རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་གོང་ས་མཆོག་ལྷོ་ཕྱོགས་སྦེལ་ཀོབ་ཏུ་ཞབས་སོར་འཁོད་གནང་མཛད་ཡོད་པའི་སྐོར་དང་། དེ་བཞིན་སྤྱི་མཐུན་ཚོགས་པའི་འཐུས་མི་མེག་ཇོན་སན་སླར་ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་སོགས་ཀྱི་སྐོར་དང་གཞན་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་ད་རེས་ཀྱི་གསར་འགྱུར་ཐོག་མར་དེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་བཏང་གནང་བའི་གནས་ཚུལ་ལ་གསན་གཟིགས་གནང་རོགས། ཕྱི་ཟླ་དང་པོའི་ཚེས་5ཉིན་གྱི་ཞོགས་པའི་ཕྱག་ཚོད་11དང་ཕྱེད་ཀ་མ་ཟིན་ཙམ་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་ནས་མཁའ་ལམ་བརྒྱུད་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྩེད་ཐང་དུ་ཞབས་སོར་འཁོད་གནང་ཡོད་པ་རེད། སེར་སྐྱ་མང་ཚོགས་ཀྱིས་མ་གྲོས་བསམ་པ་གཅིག་མཐུན་ངང་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཕེབས་བསུ་གཟབ་རྒྱས་ཞུས་པའི་ཁྲོད། ཆིབས་འཁོར་བརྒྱུད་ནས་ཕྱག་ཚོད་12ཙམ་ལ་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་ཞབས་སོར་འཁོད་ཡོད་པ་རེད། གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་དུ་ཕེབས་ཐོན་མཛད་སྒོའི་ཐོག་གོང་ས་མཆོག་ནས་བཀྲ་ཤིས་ལྷུན་པོ་ནི་རྒྱལ་དབང་དགེ་འདུན་གྲུབ་པས་ཕྱག་བཏབ་པ་ཞིག་ཡིན་པ་དང་། ད་རེས་བཀྲ་ཤིས་ལྷུན་པོར་ཕེབས་ཐུབ་པ་དེར་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་བཀའ་སྩལ་གནང་སོང་། དེ་རིང་དེ་ད་བྱས་ལ་ཡ། བཀྲ་ཤིས་ལྷུན་པོའི་ད་བོད་སྐད་ཁ་སོ་ད་གདན་ས་ཟེར་ན་མི་འདུག་གནས་གཞི་རུ་གཅིག་ཚུགས་བྱས་འདུག་སེ་རེད་ལ། ཨ་ནི་བཀྲ་ཤིས་ལྷུན་པོ་ང་རང་ཚོ་བོད་ནས་ད་དགོན་པ་ཆེ་ཁག་ཅིག་དང་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་དབང་དགེ་འདུན་གྲུབ་པའི་ད་འབྲེལ་བ་ཞེ་པོ་ཅིག་ཡོད་པ་རེད། ང་དེ་དགེ་འདུན་གྲུབ་པའི་སྐྱེ་ཕྲེང་ལ་ཡོད་བསྡད་པ་ཞིག་བྱས་བྱས། ད་རེས་དགེ་འདུན་གྲུབ་པས་ཕྱག་བཏབ་བཞག་པའི་བཀྲ་ཤིས་ལྷུན་པོ་བྱེས་ཀྱི་དགོན་པ་དེ་ལ་ཡང་དེར་འདུག་སེ་སླེབས་པ་དེ་དགའ་པོ་ཞེ་པོ་བྱུང་། ཡང་དགེ་འདུན་པ་ཚོས་བཤད་སྒྲུབ་སློབ་གཉེར་ཐད་འཐུས་ཤོར་མེད་པ་གནང་དགོས་པའི་བཀའ་སློབ་ནན་པོ་སྩལ་གནང་སོང་། ཨ་ནི་ད་ངས་ས་ཆ་ག་པར་སླེབས་པ་ཡིན་ནའི་བཤད་བསྡད་ཀྱི་ཡོད། བའི་དགོན་པ་ཚོ་དངོས་གནས་དྲང་གནས་ཀྱི་བའི་བཤད་སྒྲུབ་ཆོས་སྤྱོད་སློབ་གཉེར་འདི་གྱད་འདི་བའི་དང་དོད་གནང་དགོས་རེད་ད། གལ་ཆེན་པོ་ཞིག་བརྩིས་བྱས་བཤད་བསྡད་ཀྱི་ཡོད། ད་ག་བཀྲ་ཤིས་ལྷུན་པོའི་དགོན་པ་ཆ་བཞག་ནས་དགོན་པ་ཆེན་པོ་གང་ཡོད་མ་རེད་དེ། ཡིན་ནའི་ད་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན། སྡེ་སྣོད་གསུམ་གྱི་འཆད་ཉན་དེ་ཚོའི་གྲས་དེ་ལྷོད་ཡངས་མ་སོང་བ་ཅིག་གི་གནང་ཡག་དེ་གལ་ཆེན་པོ་རེད་ཤག་ཨ་ནི་ངས་འདི་གཡས་གཡོན་ཕར་ཚུར་ཕྱིན་པའི་ཁ་ཐུག་ལ་མི་དགོན་པ་ཅིག་གི་བསླབ་པ་གསུམ་གྱི་ཉམས་ལེན་དང་། ཅིག་གི་གཞུང་སྡེ་སྣོད་གསུམ་གྱི་འཆད་ཉན་རུ་དེ་ཚོའི་གྲས་ཡོད་པ་དེ་ཚོའི་གྲས་མཐོང་ཡོང་དུས་དངོས་གནས་རང་ཉིད་ཀྱི་སེམས་ཀྱི་གཏིང་ནས་དགའ་སྤྲོ་སྐྱེ་ཡག་བྱུང་གི། གཞན་ཕྱི་ལོགས་ལ་བོད་སྐད་འདྲ་ཆགས་སྐོར་ཞིག་མ་གཏོགས་ཡང་ཅིག་དེ་ག་ཙིག་གི་ཅིག་གི་སློབ་གཉེར་བྱས་ནས་ཞེ་དྲག་ལྟ་ཡག་མེད་པའི་བཟོ་འདྲ་བྱས་པ་ཡིན་ན་ཁོ་སེམས་སྐྱོ་པོ་ཅིག་རེད། དེ་རིང་གི་ཕེབས་ཐོན་མཛད་སྒོའི་ཐོག་དགའ་ལྡན་ཁྲི་ཆེན་རྡོར་འཆང་ཆེན་པོ་མཆོག་དང་ཁྲི་གདན་ཟུར་ཤར་པ་ཆོས་རྗེ། གདན་ས་སེ་འབྲས་དགེ་གསུམ་གྱི་གྲྭ་ཚང་དྲུག་གི་མཁན་རིན་པོ་ཆེ་རྣམ་པ་དང་། སྔ་འགྱུར་རྙིང་མའི་གདན་ས་རྣམ་གྲོལ་གླིང་གི་དབུ་འཛིན་གྱང་ཁང་རིན་པོ་ཆེ་སོགས་རིས་མེད་དགོན་སྡེ་གྲྭ་ཚང་ཁག་གི་བླ་སྤྲུལ་མཁན་པོ་དང་སྐུ་ཚབ་རྣམ་པ། གལ་ཆེའི་སྐུ་མགྲོན་རྣམ་པ་བཅས་ཕེབས་གནང་ཡོད་པ་རེད། གཞི་རྩའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་ནང་ཞབས་སོར་འཁོད་པ་དེ་ནི་ཕྱི་ལོ་2015འི་རྗེས་ཏེ་དུས་ཡུན་ལོ་ངོ་དགུའི་རྗེས་སུ་ཐེངས་དང་པོ་ཆགས་ཡོད་པ་རེད། ད་ལྟའི་ཆར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ས་བཀྲ་ཤིས་ལྷུན་པོར་སྐུ་ངལ་གསོ་གནང་མཛད་རྒྱུ་ལས་གཞན་དག་གི་མཛད་འཆར་བསྒྲིགས་པ་ད་ལྟའི་ཆར་ཤེས་རྟོགས་མ་བྱུང་། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཡང་རྒྱལ་སྤྱིའི་གནས་ཚུལ་དང་འབྲེལ་བའི་ནང་སྤྱི་མཐུན་ཚོགས་པའི་ཚོགས་མི་མེག་ཇོན་སན་སླར་ཡང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་བདམས་ཐོན་བྱུང་ཡོད་པ་རེད། The United States House of Representatives, the Honorable Mike Johnson. ཨ་རིའི་ཆབ་སྲིད་ཚོགས་པ་ཆེ་ཁག་གཉིས་ལས་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་སྐུ་ཞབས་མེག་ཇོན་སོན་ཁ་སྔོན་རེས་གཟའ་པ་སངས་ཉིན་གྲོས་ཚོགས་འོག་མའི་ཚོགས་གཙོ་འོས་གྲངས་218ཀྱི་ཐོག་ནས་རྒྱལ་ཁ་ཐོབ་སྟེ། ཨ་མི་རི་ཀའི་སྐབས་119པའི་གྲོས་ཚོགས་འོག་མའི་ཚོགས་གཙོར་བསྐྱར་དུ་བདམས་ཐོན་བྱུང་ཡོད་འདུག་ཅིང་། དེ་ཡང་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ཁག་ཅིག་གི་རྒྱབ་སྐྱོར་ཐོབ་ཐབས་ལ་གདོང་ལེན་དང་། དམིགས་བསལ་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱབ་སྐྱོར་མི་གནང་མཁན་གྱི་གྲོས་ཚོགས་འཐུས་མི་ཚོར་ཐད་ཀར་ཞལ་པར་བརྒྱུད་རྒྱབ་སྐྱོར་གནང་ཐབས་ལ་འབོད་སྐུལ་ཞུས་རྗེས། གཞི་ནས་སྐུ་ཞབས་མེག་ཇོན་སོན་ལ་གྲོས་ཚོགས་ཀྱི་ཚོགས་གཙོའི་འོས་བསྡུའི་རྒྱལ་ཁ་ཐོབ་ཡོད་པ་རེད། འོན་ཀྱང་སྐབས་འདིའི་གྲོས་ཚོགས་གསར་པའི་འཐུས་མི་རྣམ་པའི་ལྟ་གྲུབ་འཛིན་སྟངས་དང་། བྱེ་བྲག་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གི་ལྟ་གྲུབ་མཁྲེགས་འཛིན་གྱིས་མེག་ཇོན་སོན་ལ་ འོས་མི་འཕེན་པའམ། འོས་མི་གཞན་འོས་འདེམས་གནང་ཡོད་པ་སོགས་ཀྱི་འོས་བསྡུའི་གྲུབ་འབྲས་ལ་མགོ་འཐོམ་དགོས་པ་བཟོས་ཡོད་པ་དེས། བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་ཕོ་བྲང་དཀར་པོར་སྲིད་འཛིན་གྱི་ཞབས་སྟེགས་སུ་ཕྱིར་ཕེབས་མཚམས། སྤྱི་མཐུན་ཚོགས་པས་གྲོས་ཚོགས་གོང་འོག་གཉིས་ཀར་སྟངས་འཛིན་གནང་སྐབས་འཕྲད་སྲིད་པའི་དཀའ་ངལ་གྱི་རྣམ་པ་ཞིག་ཐོན་ཡོད་པ་རེད། གནས་སྟངས་ཇི་ལྟར་རུང་སྐུ་ཞབས་མའིཀ་ཇོན་སོན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོར་འོས་འདེམས་བྱུང་འཕྲལ་ཚོགས་གཙོའི་གསུང་བཤད་ཐོག་མ་དེ་གནང་བའི་ནང་། ཁོང་གིས་གཞུང་གི་རྒྱུན་ལྡན་གྱི་ལས་དོན་འགྲོ་ལུགས་ལ་འགྱུར་བ་བཏང་སྟེ་གཞུང་གི་ལས་བྱེད་ཁུ་བསྡུ་དང་འགྲོ་གྲོན་བསྲི་ཚགས་ཀྱི་ཐོག་ནས་གཞུང་གི་ལས་དོན་ཚགས་ཚུད་དུ་གཏང་རྒྱུའི་ཁས་ལེན་བྱས་ཡོད་པ་རེད། འོན་ཀྱང་སྐུ་ཞབས་མའིཀ་ཇོན་སོན་མཆོག་ལ་ཚད་ཤིན་ཏུ་དམའ་བའི་མང་མོས་འོས་བསྡུ་ཐོབ་ཡོད་པའི་གནས་སྟངས་འདིའི་ཐོག་ནས། གཅིག་ནས་ཁོང་གི་ཚོགས་གཙོའི་གནས་བབ་ཇི་ཙམ་བརྟན་པོར་གནས་ཐུབ་མིན་དང་། གཉིས་ཐད་ནས་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་གི་ཁྲལ་ཆག་དང་གཞིས་སྤོ་ཕྱིར་འབུད་སོགས་ཀྱི་འཆར་གཞི་དེ་དག་ལག་བསྟར་ཐུབ་པར་དཀའ་ངལ་འཕྲད་རྒྱུའི་རྣམ་པ་ཡང་མངོན་གསལ་དོད་ཡོད་པ་རེད། དེ་དང་སྦྲགས་གྲངས་ཉུང་ཕྱོགས་འགལ་ཚོགས་པའི་འགོ་ཁྲིད་མང་གཙོ་ཚོགས་པའི་འཐུས་མི་ཧ་ཀིམ་ཇེ་ཧྥ་རི་ཡིས་གསར་དུ་བདམས་ཐོན་བྱུང་བའི་གྲོས་ཚོགས་འོག་མའི་ཚོགས་གཙོར་ཕེབས་བསུའི་སྐབས་ཀྱི་གསུང་བཤད་ནང་། སྲིད་དོན་ཚོགས་པ་གཉིས་ཀྱི་ཆབ་སྲིད་ལྟ་གྲུབ་མི་འདྲ་བ་ཟུར་དུ་བཞག་སྟེ། ཨ་མི་རི་ཀའི་ཆེད་དུ་སྲིད་དོན་ཚོགས་པ་གཉིས་ཀ་མཉམ་རུབ་ཀྱི་ཐོག་ནས་ལས་དོན་སྒྲུབ་དགོས་པ་ཡིན་པ་ནན་སྐུལ་གནང་ཡོད་པ་རེད། སྐབས་དེར་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོའི་འོས་བསྡུའི་བརྒྱུད་རིམ་ནང་། བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་ནས་འབོད་སྐུལ་ཞུས་མཐར། ལྷོ་ཁེ་རོ་ལི་ན་ནས་ཡིན་པ་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་ར་ཧྥི་ནོ་མན་དང་། ཊེག་སཱས་ནས་ཡིན་པ་ཀེ་ཊི་སེལ་ཧྥ་རྣམ་གཉིས་ཀྱི་འོས་འཕེན་ལ་འགྱུར་བ་བཏང་རྗེས། གཞི་ནས་སྐུ་ཞབས་མེག་ཇོན་སོན་ལ་ཚོགས་གཙོའི་འོས་བསྡུའི་རྒྱལ་ཁ་ཐོབ་ཐུབ་ཙམ་བྱུང་ཡོད་པ་རེད། འདི་ལྟ་བུའི་གྲོས་ཚོགས་ཀྱི་ཚོགས་གཙོ་འོས་འདེམས་ཀྱི་བརྒྱུད་རིམ་འདིའི་ཐོག་ནས་སྤྱི་མཐུན་ཚོགས་པ་ནང་ཁུལ་དུའང་མི་མཐུན་པའམ་ཁྱད་པར་ཡོད་པ་མངོན་གསལ་ཆགས་ཡོད་པ་རེད། གཞི་རྩའི་གྲོས་ཚོགས་སྐབས་སོ་སོའི་ལས་དོན་དབུ་འཛུགས་ཐད་ལ་ཚོགས་གཙོའི་ལས་འགན་ནི་གལ་འགངས་ཆེན་པོ་ཆགས་ཀྱི་ཡོད་པ་དང་། སྐབས་དེའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་རྣམ་པའི་དམ་འབུལ་དེ་བཞིན་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རི་སི་མདུན་དུ་བླངས་ཡོད་ལ། སྐབས་དེའི་གྲོས་ཚོགས་གོང་མའི་ནང་ཌེ་ལི་ཝེར་མངའ་སྡེའི་ཁོངས་ནས་ལི་ས་བྷ་ལན་ཊི་རི་ཇི་སི་ཊར་ལགས་དང་། མེ་རི་ལན་མངའ་སྡེའི་ཁོངས་ནས་ཨན་ཇི་ལ་ཨལ་སི་བྷྲུག་རྣམ་གཉིས་ནི་མི་རིགས་ནག་པོའི་བུད་མེད་གཉིས་ཀྱི་གྲོས་ཚོགས་འཐུས་མི་གནང་བ་ཐོག་མ་དེ་ཡང་ཆགས་ཀྱི་ཡོད་པ་རེད་འདུག་མདོར་ན། སྐབས་དེའི་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོའི་འོས་འདེམས་འདིའི་ཐོག་ནས། གྲོས་ཚོགས་ཚོགས་གཙོ་སྐུ་ཞབས་མེག་ཇོན་སོན་གྱི་མ་འོངས་ཐག་གཅོད་ཁག་ལ་དཀའ་ངལ་འཕྲད་སྲིད་པའི་རྣམ་པ་གསལ་པོ་བསྟན་ཡོད་པ། དཔེར་ན། སྤྱི་མཐུན་ཚོགས་པའི་ཚོགས་ཆུང་Freedom Caucus་ཡི་དགོས་འདུན་ཕྱི་མི་གཞིས་སྤོ་སྟངས་འཛིན་དང་འགྲོ་གྲོན་གཅོག་ཆ། ཁྲིམས་བཟོ་བའམ་གྲོས་ཚོགས་འཐུས་མིའི་མ་འཇོག་ཉོ་ཚོང་གི་སྒྲིག་གཞི་གསར་པ་བཅས་ཀྱི་དགོས་འདུན་ཁག་ལ་གདོང་ལེན་རིམ་པར་གནང་དགོས་པའི་རྣམ་པ་གསལ་པོ་ཆགས་ཡོད་པ་རེད་ལ། སྐུ་ཞབས་མེག་ཇོན་སོན་ལ་ཚད་ཤིན་ཏུ་དམའ་བའི་མང་མོས་འོས་གྲངས་དེས། མ་འོངས་པར་ཁོང་གི་ལས་དོན་གང་ལའང་རུ་ང་ཞིབ་ཚགས་དང་དོ་དོ་ཏན་ཏན་གནང་དགོས་པ་ངང་གིས་ཆགས་ཀྱི་ཡོད་པ་མ་ཟད། སྐབས་འདི་དང་ཕྱི་མ་གང་ལ་སྤྱི་མཐུན་ཚོགས་པའི་ནུས་པ་གོང་མཐོ་དང་མུ་མཐུད་རྒྱུན་སྐྱོང་ཡོང་ཐབས་ལ་ཁོང་གི་འགོ་ཁྲིད་ཀྱི་ནུས་པ་དེ་ནི་དམིགས་བསལ་གྱི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། ཡང་གོང་གི་གནས་ཚུལ་དང་ཕྱོགས་མཚུངས། ཨ་རི་གཞུང་ནས་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་འདས་གྲོངས་སུ་གྱུར་བའི་རྗེས། ཁོང་གི་རྒྱལ་དོན་ཕུང་མཆོད་ཀྱི་མཛད་རིམ་ཁག་སྐྱོང་བཞིན་ཡོད་པ་རེད། ཨ་རིའི་མངའ་སྡེ་ཇོར་ཇི་ཡ་ཡི་པི་ལེན་ས་ཁུལ་གྱི་མི་མང་700་ཙམ་གྱིས་ཁོང་ཚོའི་ས་གནས་ཡུལ་མི་གྲགས་ཅན་ཨ་རིའི་སྲིད་འཛིན་ཟུར་པ་ཇི་མི་ཀར་ཊར་འདས་གྲོངས་སུ་གྱུར་བར་མྱ་ངན་ཞུ་བཞིན་ཡོད་པ་རེད། We were hoping we were ང་ཚོའི་བསམ་པར་ང་ཚོ་ཁོང་གི་དགུང་ལོ་101་གི་སྐྱེས་སྐར་ཉིན་མོ་གོ་སྒྲིག་ཞུ་རྒྱུ་བྱུང་ན་བསམ་བྱུང་ཡང་། ད་ཆ་ཁོང་ནི་ཁོང་གི་བཟའ་ཟླ་རོ་ཟི་ལན་མཉམ་དུ་མི་ཡུལ་འདི་ནས་ཕེབས་ཟིན་པ་རེད། འོན་ཀྱང་། ང་ཚོས་ཁོང་གི་ཕྱག་ལས་ཀྱི་བརྒྱུད་རིམ་དེ་དག་ལ་དྲན་གསོ་ཞིག་བྱས་པ་ཡིན་ན། ཁོང་གིས་ང་ཚོ་མི་མང་རྣམ་པ་དང་རྒྱ་ཆེ་ས་ནས་འཛམ་གླིང་གི་མི་མང་ལ་ཞབས་འདེགས་མང་དག་ཞིག་བསྒྲུབས་ཡོད་པ་རེད། ཁོང་དང་ལྷན་དུ་ལོ་ངོ་50་ལྷག་གི་རིང་རྒྱལ་ཁབ་མི་འདྲ་བ་140་ལྷག་ནང་ཕྱག་ལས་གནང་མྱོང་མཁན་གྱི་ཨ་རིའི་གསང་བའི་སྐུ་སྲུང་བ་ཚོས་ཁོང་ལ་ཌེ་ཁན་ཞེས་ཀྱང་འབོད་སྲོལ་ཡོད་པ་རེད་འདུག་སྲིད་འཛིན་ཟུར་པ་ཁོང་གི་འཁྲུངས་སའི་ཡུལ་མི་རྣམ་པས་ཁོང་སྲིད་འཛིན་ཞིག་དང་འགྲོ་བ་མིའི་རིགས་ལ་ཕན་པ་སྒྲུབ་མཁན་ཞིག་ལས་ལྷག་པ་ཞིག་བརྩིས་ཡོད་པ་རེད་འདུག་དེ་བཞིན་ཉི་མ་དྲུག་རིང་གི་གཞུང་འབྲེལ་འདས་མཆོད་མཛད་སྒོའི་བརྒྱུད་རིམ་ནང་། ཁོང་གི་སྐུ་ཕུང་གདན་ཞུའི་མཛད་སྒོ་དེ་འགོ་འཛུགས་ཞུས་པའི་སྐབས། ཁོང་གི་འཁྲུངས་ཡུལ་ས་གནས་པི་ལེན་སི་གི་ཡུལ་མི་ཁག་ཅིག་གིས་སྲིད་འཛིན་དམ་པ་ཁོང་གི་ཡུལ་མི་དེ་དག་གི་མི་ཚེའི་ནང་ཁྱད་པར་ཇི་ཙམ་བཟོས་ཚུལ་དང་འབྲེལ། ངའི་དཔའ་བོ་ཐོན་སོང་བསམ་པ་དྲན་བྱུང་། ཇིལ་ནི་སྲིད་འཛིན་ཟུར་པ་ཀར་ཊར་མཆོག་གི་ནང་མི་དང་འཆམ་པོ་ཡོད་པའི་གྲོགས་ཤིག་ཡིན་ལ། ཁོང་ནི་ཇི་མི་ཀར་ཊར་དྲན་གསོའི་སྤྱི་གླིང་ངམ་ཇི་མི་ཀར་ཊར་ནེ་ཤ་ནལ་ཧིས་ཊོ་རི་ཀལ་པཱརཀ་ཞེས་པའི་དོ་དམ་པ་ཡང་རེད་འདུག་སྤྱི་གླིང་དེ་ནི་ཇོར་ཇི་ཡ་ཡི་པི་ལེན་ས་ཁུལ་གྱི་ཕྱི་ལ་ཆགས་ཡོད་པ་དང་། སྲིད་འཛིན་ཀར་ཊར་མཆོག་དེ་སྔ་སེམས་ཁམས་ལ་དཀའ་ངལ་འཕྲད་པའི་དུས་སྐབས་སུ་བཞུགས་ས་ཡང་ཡིན་པ་རེད། ད་ཆ་ཁོང་གི་སྐུ་ཕུང་གདན་ཞུའི་བང་རིམ་ནང་ཁུལ་དེའི་བརྒྱུད་ཇོར་ཇི་ཡ་མངའ་སྡེའི་ནང་གདན་ཞུ་གནང་ཡོད་འདུག་སྲིད་འཛིན་གསར་འདེམས་བྱུང་བའི་ཉིན་གཅིག་གི་རྗེས་སུ་སྲིད་འཛིན་རྣམ་པས་རང་གི་འདས་མཆོད་ཇི་ལྟར་བྱེད་ཚུལ་ཐད་ལ་འཆར་གཞི་སྒྲིག་གནང་གི་ཡོད་པ་རེད་ལ། ད་ལྟའི་གཞུང་འབྲེལ་འདས་མཆོད་དེ་ཡང་ལོ་བཅུ་ཕྲག་ཁ་ཤས་ཀྱི་སྔོན་ལ་འཆར་གཞི་བསྒྲིགས་པ་གཞིར་བཟུང་གྲ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་སྲིད་འཛིན་ཟུར་པ་ཀར་ཊར་མཆོག་གི་ཐུགས་རེ་གཞིར་བཟུང་། ད་ཆ་ཁོང་གི་སྐུ་ཕུང་གདན་ཞུའི་མཛད་འཆར་ཨ་རིའི་མངའ་སྡེ་ཇོར་ཇི་ཡ་བརྒྱུད་ལེགས་པར་གྲུབ་ཡོད་པ་རེད། ཀིམ་ཧྥིའུ་ལ་ནི་ཇི་མི་ཀར་ཊར་གྱི་ཚ་མོ་རེད་ལ། ཁོང་ཉིད་པི་ལེན་སི་ནང་གྲོང་པ་ཁྱིམ་མཚེས་ཀྱང་ཡིན་པ་རེད་འདུག་ཕྱི་ལོ་1981་ལོར་ཇི་མི་ཀར་ཊར་སྲིད་འཛིན་གྱི་ལས་འགན་བསྒྲུབས་པའི་རྗེས་སུ། མེ་རི་ན་ཐ་བེབ་ཊིསི་ཅར་ཆི་ནང་རེས་གཟའ་ཉི་མ་འཆར་ཅན་ཆོས་འཆད་ཉན་གནང་འགོ་བཙུགས་ཡོད་པ་དེ། ད་ལྟའི་ཆར་ཀིམ་ཧྥིའུ་ལར་གྱིས་མཇུག་སྐྱོང་བཞིན་ཡོད་པ་རེད། དེ་བཞིན་ཁོང་མོ་སྲིད་འཛིན་ཟུར་པའི་འདས་མཆོད་ཀྱི་མཛད་འཆར་དང་འབྲེལ་མཛད་བྲེལ་ཆེན་པོ་ཡོད་པ་གསུང་བཞིན་འདུག་ཀྱང་། སྐབས་རེ་ཀར་ཊར་མཆོག་འདས་པའི་སྡུག་བསྔལ་གྱིས་མནར་བཞིན་ཡོད་པ་འདི་ལྟར་འགྲེལ་བརྗོད་གནང་གི་འདུག Kind of, something just kind of flooded over me. ཁོང་འདས་གྲོངས་སུ་གྱུར་ཚར་བ་རེད། ཡིན་ནའང་ང་ཚོ་རྒྱབ་ལ་ལྷག་དུས་སྐབས་རེ་ང་རང་ལ་བཟོད་པར་དཀའ་བའི་སེམས་སྡུག་ཀྱང་ཡོང་གི་འདུག་ཕྱི་ཚེས་9་ཉིན་མོར་ཁོང་གི་སྐུ་ཕུང་ཁོང་རང་ཉིད་ཀྱི་འཁྲུངས་ཡུལ་ཇོར་ཇི་ཡ་ནང་གདན་ཞུ་གནང་སྟེ། དེ་གར་སྐུ་ཕུང་སྦས་མཆོད་གནང་རྒྱུ་ཡིན་པ་རེད་འདུག་ཀེན་ཧྥ་ར་བོ་གིས་བཏང་གནང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསྟན་འཛིན་འོད་ལྡན་ཡིན། མཚམས་འདི་ནས་ང་ཚོའི་ཀུན་གླེང་གསར་འགྱུར་གྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།